ཁོའི་ལོ་ན་ཡོད་ནི་རེད། ད་ལོ་གཅིག་ལྷག་གི་ཡར་སྔོན་ཟིག་གི་དགུན་ཁ་ཟིག་ག་ད་ཁོ་ཉིན་ཚིག་ཟིག་ག་ད་ཁོང་ཅག་གི་འདི་སྔགས་པ་དགོན་པ་དེ་མ་ར་ཐོང་གཡོག་ཟིག་ག་ཁོག་ཞིག་སོང་ནི་ད། ད་ཁོ་དེ་ནས་ཡར་ར་ཡོང་དུས་ན། ད་དེ་དགོན་པའི་གྱང་ཆག་ཆག་གི་དེའི་བར་ཟིག་གི་ཁོ་སར་ར་བུད་ཡོང་ནི་ཡིན་ད། ད་དེ་གྱང་ཆག་ཟིག་གི་རྩ་ན། ད་ཞི་མོ་ཆུང་ཆུང་ཟིག་བསྡད་འདུག་གི། དེ་ནས་ཁོའི་མཚར་རོ་འདི་གང་ཟིག་གི་ཡིན་ན། འདི་ཆི་ཟིག་ཡིན་ན་བསམ་ཁོ་ཧ་ར་སོང་ནས་ད་ཞི་མོ་དེ། ཨ་རོ་ཁྱོད་གང་ཟིག་གི་ཡིན། ཁྱོད་སུ་ཟིག་ཡིན་ཟེར་ནས་སྐད་ཆ་དྲིས་ན། ད་ཞི་མོ་དེ་ཧི་གི་ཁ་ཀྱག་ཁ་མི་ཉན་གི། ད་ད་གི་ཁོ་ཞིབ་གི་ཞིག་བལྟས་ནི་དེ་ཡིན་ན། ད་ཞི་མོ་དེ་ཡིན་ན་ཀྱག་ཀྱག་གི་ཅིག་ཧི་གི་དཀའ་སྡུག་མང་ང་མྱངས་བཏང་ནས་ད་གང་ཟིག་གི་ཅིག་སྡོམ་ནི་འཁྱམ་ནི་ཐོན་ཡོང་ནས་དེ་མོ་ཟིག་རེད། ད་དེ་ཅིག་ཧི་གི་ཁ་ངོ་མདངས་ཟིག་ད་གོས་གི་ཆ་ལུགས་ཟིག་ད་གང་ང་བལྟས་བཏང་ན། ད་ཅིག་ཧི་གི་བདག་པོ་མེད་ཚེ་འཁྱམ་པོ་ལྡོམ་པོ་ཟིག་ཡིན་ནོ་ཁོས་ཤེས་བཏང་ཐལ། དེ་གི་ད་ཁོས་དེ་ཧི་གི་ཞིག་གི་འཁྱག་གོ་གི་ལྟོགས་གོ་གི་སྙིང་རྗེ་བསམ་ནི་ད། ད་ཁོས་དེ་ཡར་ར་ཁྲིད་དེ་ནི་ད། ད་ཁོས་འདི་ནང་ང་ཡོང་ནི་ད། ད་དེ་གི་ཁོས་ཅིག་ཧི་གི་མྱེ་རེ་བུ་ཅིག་ཇ་རེ་ཁོས་ཅིག་རེ་བླུད་དེ་ནི་ད་ཅིག་དྲོ་ག་ཅིག་གི་དེ་ཡིན་ནི། དེ་གི་ད་ཁོས་གི་ཅིག་སྐད་ཆ་རེ་དྲིས་ནི་ཁྱོད་གང་ཟིག་གི་ཡིན། ཞི་མོ་ཆི་ཟིག་ཡིན་ཟེར་ནི། ད་ཁོས་ཅིག་རེ་བཤད་དེ་དེ་ཡིན་ནི་ཡིན་ད། ད་ཧ་གི་སུ་ར་ཅང་སྐད་ཆ་འགའ་ཟིག་བཤད་མི་ཤེས་གི། ད་ཁ་རི་ཁ་རི་རེ་མི་ཅང་བཤད་རྒྱུ་མེད་གི། ད་སྐད་ཆ་བཤད་ནོ་དེ་ཧ་གི་ད་ཅིག་ཧ་གི་ཚིག་ཐོག་ད་དང་ཐོག་འདྲ་བོ་མེད་སི། ད་ཧ་གི་སྤྱིར་བཏང་གི་སེམས་ཁམས་འདྲ་བོ་དེ་ཐང་ཐང་ཡིན་ནི་མེད་སི། ད་སེམས་ཐོག་གི་བུ་དེ་སྨྱོས་སྡོད་ནི་དེ་མོ་གི་ད་ཞི་མོ་ཟིག་ག་ད་ཧ་གི་ཞིག་གི་གཉོམ་ཆུང་གི་སྙིང་རྗེ་ཟིག་རེད། དེ་ནས་ད་ཁོས་དེ་ཞི་མོ་དེ་བདག་ཡིན་ནི་ད། ད་ལྟ་གི་ཁོས་དེའི་ཕྱིར་ཉིན་ནས་ནི་ཉིན་ཁྲིག་ཁྲིག་གི་ད་རྣལ་འབྱོར་མའི་གཟུངས་སྔགས་མང་ང་གསོག་ད་དེ། རྣལ་འབྱོར་མའི་གཟུངས་སྔགས་མང་ང་བསྟན་ད་དེ་ནི་ད་ཆེ་འདི་ནི་རྣལ་འབྱོར་མའི་ཁྲུས་ཡིན་ནི་ཉིན་རེ་ད་རྣལ་འབྱོར་མའི་ཁྲུས་ཐེངས་མ་གསུམ་རེ་ཡིས་ད་དེ་ནི་ད། ད་ལྟ་གི་ཞི་མོ་ཡིན་ཙི་གི་ནི་ཁྲུས་ཡིས་བཀའ་བསྒོ་ཡིས་གཙང་སྦྲ་ཡིས། ད་ལྟ་གི་ཡིན་ཙི་གི་ནི་སངས་རྒྱས་སྨན་བླའི་གཟུངས་སྔགས། ད་ལྟ་གི་རྣལ་འབྱོར་མའི་གཟུངས་སྔགས། ད་ལྟ་གི་དེ་མོ་གི་ད་ཞིག་གི་གཟུངས་སྔགས་མང་ང་ཆེ་འདི་ནས་ཁོས་བསྟན་ནི་ནི་ད། ད་ཞི་མོ་ཆེ་འདི་ནས་སྤུར་ནི་སྔགས་ནི། འོ་ད་དེར་ཡིན་ནི་ཆེ་འདི་ནས་གཙང་སྦྲ་ཡིན་ནི་ད། ད་ལྟ་གི་ཅིག་ཁོ་འདི་ནས་བདག་ཡིན་ནི་ད་ཅིག་ཟ་མ་ད་དེ་སོ་ཅིག་ཁོ་ངར་གི་ཅིག་ཡོད་ནོ་གང་དགའ་བོ་བླུད་དེ་ནི་ད། དེ་ཡི་གི་ཡི་གི་ཡི་གི་ད་ཞི་མོ་དེ་ཡིན་ན་ག་ལེ་གི་རིམ་པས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 ། ད་གི་མིར་གི་ཅིག་གི་སེམས་ཁམས་དེ་སེམས་ཐོག་གི་བུད་བཏང་བ་ནོ་དེ་སུ་ར་ཇེ་དྲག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 ་ཇེ་དགའ་ཇེ་དགའ་ཡིས་ད་དེ་ནི་ད། ད་ཞི་མོ་དེ་རྗེས་ནས་ཡིན་ན་ད་དྲག་ཡག་ཡིན་ནི་ད། ད་མིར་ཀ་སེམས་ཐོག་སོ་ར་ཡོད་ནི། ད་སྔུན་ན་མིར་ཀ་ཆི་མོ་ཟིག་ཡིན་ན་ད་དེ་མོ་ཏག་ཏག་ཟིག་ད་ལོག་སོང་ཡོད་ནི། ད་ད་གི་ཞི་མོ་དེ་ཁོས་ཅིག་རྣལ་འབྱོར་མའི་གཟུངས་སྔགས་ད་སྨན་བླའི་གཟུངས་སྔགས་ད་ད་དེ་མོ་གི་གཟུངས་སྔགས་མང་ང་ད་ཁ་འདོན་མང་ང་བརྩམས་ནི་དེ་ཡིན་ན། ད་དེ་སོ་ཆ་ཚང་བོ་དེ་སོ་བློ་ར་ཟིན་ནི་ད་གི་ཅིག་གཟུངས་སྔགས་དེ་སོ་ར་ད་མང་ང་འདོན་ཐུབ་ནི་གསོག་ཐུབ་ནི་དེ་རིགས་ཡིས་ད་དེ་ནི་ད། ད་ད་གི་མིར་ཀ་དྲག་ཡག་ཡིན་ནི་མི་ཚད་གི། ད་མིར་ཀ་སྔུན་ན་མ་སྨྱོས་གོང་གི། ད་མིར་ཀི་རྒྱུ་མཚན་ལོ་རྒྱུས་ཆ་ཚང་བོ་དེ་སོ་ད་ཕྱིར་ར་དྲན་ཐུབ་ནི་བཤད་ཐུབ་ནི། ད་ད་གི་མིར་ཀ་སྔུན་ན་མ་སྨྱོས་གོང་གི། ད་མིར་ཀི་མགོ་ཡོང་ནི་དཀའ་ངལ་དཀའ་ལས་གི་དེའི་རྒྱུ་མཚན་ལོ་རྒྱུས་ད་དེའི་བརྒྱུད་རིམ་དེ་ད། ད་ད་གི་མིར་ཀ་དེ་མིན་ནི་སྨྱོས་ནི་སེམས་ཐོག་གི་བུ་ཅོག་སྐྱ་པོའི་དེའི་རྒྱུ་རྐྱེན་དེ་སོ་ཆ་ཚང་བོ་དེ་ད་ཁོ་ཁ་བརྡ་ཆ་ཚང་བོ་ཡེད་མྱོང་ནི། ད་ལྟ་གི་མིར་ཀ་ཕྱིར་ར་ཅིག་དྲག་ནི་ད་ཇེ་དགའ་སོང་གི་སོང་གི་ནམ་ཟིག་ཡིན་ན་ད་མིར་ཀི་ཕ་མ་གཉིས་ཀ་ད་མིར་ཀི་ཨ་ཆེ་ད་ཞི་ལུ་དེ་སོ་སྐྱག་སྐྱག་གི་བོར་གི་ད། ལྷག་པར་དུ་ནམ་ཟིག་ཡིན་ན་ད་མོ་ཞི་ལུ་ཟིག་ག་རོགས་པ་ཟིག་ཡོད། ད་སྐྱག་སྐྱག་གི་ཞི་ལུ་བློ་ཅན་ཞི་ལུ་དགའ་ཟིག་ཡིན། དེ་ཞི་ལུ་དེ་ཡིན་ན་ད་ད་མཚམས་མོ་གང་ཟིག་ག་བུད་སོང་བ་མོ་ཆི་ཟིག་བཞག་ད་བསམ་ནི་ད། ད་རང་གང་ས་གང་ན་ད་ཆི་ཟིག་བཙལ་གོ་ནི་མི་ཤེས། ཆི་དཀའ་ལས་ཟིག་རིག་གོ་ནི་ཆི་སེམས་སྡུག་ཟིག་ཡེད་གོ་ནི་མི་ཤེས། ད་ད་གི་མོ་ཐོང་དམ་ཉར་གི་འགྱོ་དགོ་ནི་རེད་ཟེར་ནི་ད། ད་ཆི་འདི་ནས་དུ་བྱ་རྒྱུ་ཟིག་རེད། ད་ད་གི་ཁོས་དང་བོ་ཁྱོད་ཅིག་དྲག་ཡག་ཟིག་ག་ཅིག་ཁྱོད་ཅིག་གེ་ཟིག་སྡོད་ཟེར་ནི་ད། ད་ཁོས་ཅིག་བཙན་གི་བཟུང་ནི་འདྲ་ཡེ་ད་དུ། ད་ད་གི་ཆི་འདི་ནས་གཟུངས་སྔགས་དེ་སོ་འདོན་གབ་ཅིག་ད་ཁོས་ར་ཧ་གི་ཆི་འདི་ནས་ད་གཟུངས་སྔགས་ད་ཁ་འདོན་མང་ང་དེ་ཡེ་ད་དུ་ནི་ད། ད་ཞི་མོ་ཆི་འདི་ནས་སྤུར་ནི་སྔགས་ནི་དེ་ཡེ་ད་རུང་མུ་མཐུད་དུ་ཁྲུས་ཡེ་ནི་དེ་ཡེ་ད་དུ། ད་རྗེས་ནས་ཡིན་ན་དྲག་ཡེ་ད་དུ་ནི་ད། ད་མོ་ཡིན་ན་སྔ་བ་ཡིན་ནི་ད་མོའི་རོགས་པ་ཞི་ལུ་དེ་བཙལ་ནས་འགྱོ་དགོ། མོའི་རོགས་པ་ཞི་ལུ་དེ་ཡིན་ན་སོག་པོ་ན་ཡོད་ནི་རེད། ད་མོ་སོག་པོ་སོང་ནི་ད་ཞི་ལུ་དེ་བཙལ་ནི་ཞི་ལུ་དེ་ལག་ཁྲིད་བཏང་དུས་ན། ད་ད་གི་ཞི་ལུ་དེ་ཁོང་གཉིས་ཀ་ཕྱིར་ར་ཡུལ་ཡ་ཡོང་ནི་ད། ད་ཁོང་གི་ཕ་མ་དེ་སོ་ད་ད་མོའི་ཞི་ལུ་ད་ད་ཨ་ཆེ་ད་སྤུན་ཡ་མ་དེ་སོ་ད་ཐུག་ནས་འགྱོ་རྒྱུ་ཡིན་དེ་ཟེར་ད་དུ་ནི་ད། ཟླ་བ་གཅིག་གི་སྔོན་ཏག་ཏག་གོ། ད་ཁོས་འདི་ནས་གྲོ་ཁ་རེ་ད་དེ་མོ་བསྡུས་སོག་གི་ད་དུ་ནི་ད། ད་བླ་མ་བུད་དུ་ནི་ད་བུད་ཐལ། སོག་པོ་བུད་སོང་བ་རྒྱུ་ཟིན། སོག་པོ་ཁྱོད་བཙལ་ནས་འགྱོ་དགོས་ཟེར་གོ་གི། དེ་ཟེར་ད་དུ་ནི་ད་ད་དེ་སྔགས་པ་དེས་ཞི་ལུ་བཤད། ད་ལྟ་གི་ཞི་ལུ་ཡིན་ན་དེའི་ནུབ་མོ་དེ་ད་དེའི་སྔགས་པ་དེའི་ལོ་ནས་བསྡད་དུ་ནི་ད། ད་ལྟ་གི་ནུབ་མོ་གཉིས་ཀའི་ཁ་བརྡ་མང་ཡེད་ནི་དེ་ཡེ་ད་དུ། ད་ཕྱི་ཉིན་ནམ་ལངས་གི་འདུག་དུས་ན། ད་ཞི་ལི་ཡར་ར་ལངས་ནི་ད། ད་དེའི་སྔགས་པ་དེ་ད་མྱིག་གིས་ཟར་ཅན་མཐོང་ནི་ད། ད་དེའི་སྔགས་པ་དེ་ཡིན་ན་ཞི་ལི། ད་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུས་ནི་ད། ད་སྔགས་པ་ཁྱེད་ཀྱི་བཀའ་དྲིན་ཡིན་ན་ད་ཁོང་གཉིས་ཀྱི་མྱི་ཚེ་གང་བོ་གི་བརྗེད་རྒྱུ་མེད། ཁོང་གཉིས་ཀྱི་ཕྱིར་ར་ད་ཁྱོད་སྐོར་རྒྱག་ནས་ཁྱོད་གཏན་ནས་ཡོང་བ་བརྫིས་ནི་ད། ད་དེའི་ཞི་ལི་དེ་ཡིན་ན་ད་དེའི་སྔགས་པ་དེ་ཁ་ཁ་ཡིན་ནི། ད་དེའི་སྔགས་པ་དགོན་པ་དེའི་ནང་ནས་ལམ་མ་བུད་ནི་ད། ད་ཞི་ལི་དེ་ཡིན་ན་ད་ཉིན་བཞིར་མཚན་བཞི་རེ་ད་ཐབས་ཤེས་འདྲ་མི་འདྲ་གི་སྒོ་ནས་ད་ཅིག་ཧུ་གི་རྟ་ད་དེ་མོ་ཅིག་ཞོན་རྒྱག་ཡར་རྒྱུ་ཆི་ས་ནས་ད་ཅིག་ཧུ་གི་དེ་མོ་ཡར་དེ་མོ་ཞོན། ད་ཅིག་ཧུ་གི་གནས་དེ་འདྲ་འདྲ་ཚོང་བ་འདྲ་འདྲ་དེ་མོ་འགྲོ་ས་ཆི་ས་དེ་མོ་ནས་འགྲོ། འོ་དེ་ཡི་ད་ད་ནི་ད། ད་ཞི་ལི་དེ་ཡིན་ན་གང་མགྱོགས་མགྱོགས་གི་ད་སོག་པོའི་ཡུལ་ད་ཁུར་གི་ཕ་ཡུལ་དེ་ཐོན་ཐབས་ཡིན་ནི་ད། ད་ཟླ་བ་གཅིག་ལྷག་ཟིག་གི་འཕྲོ་གི་ད་ཞི་ལི་དེ་ཡིན་ན་ད་ཁུར་གི་ཕ་ཡུལ་སོག་པོ་དེ་ཐོན་བཏང་སི། ད་ལྟ་གི་ཞི་ལི་སོག་པོ་ཐོན་ནི་ནི་ད། ད་ཁུར་གི་ཁྱིམ་མ་མ་ཐོན་གོང་ནས་ད་ཁུར་ཆ་གི་རུ་སྐོར་གཅིག་ནི་ད། ད་ཁུར་གི་ཅིག་ཁ་ཡ་ནར་ད་འགྱོ་རོགས་འདུག་རོགས་གི་ད་རོགས་པ་དེ་སོ། ད་དེ་མོ་གི་ཞི་མོ་ཟིག་གི་ཆ་གི་ས་ཆ་འདི་ཨེ་ཐོན་ཐལ་བརྫིས་ནི་ད་དྲིས་ནི་དེ་ཡི་དུས་ན། ད་ཁུར་ཆ་གི་རུ་སྐོར་གི་མྱི་དེ་སོ་ད་རོགས་པ་དེ་སོ་ར་ད་དེ་མོ་གི་ཞི་མོ་ཟིག་ཐོན་ཐལ་ཡོང་དོ་གི། ཡོང་ནི་མི་ཚད་གི་གི་ད་མཚམས་ཡིན་ན་ད་ཁྱེད་གི་ལོ་ན་བསྡད་བསྡད་ཡོད་ཐལ་བརྫིས་ནི་ད། ད་ཁུར་གི་དེ་སྐད་ཆ་ཡག་པ་བོ་དེ་ང་ཡིན་ནི་གོ་བཏང་ནི་ད། ད་རང་ང་ཁུར་ག་རྒན་ན་གི་ད་དེ་ཡིན་ནི་ད་བཞུར་ནི་རྒྱུག་ནི་ད་ཁུར་སང་གི་ཁྱིམ་མ་ཞིག་ཐོན་དུས་ན་ད་ཁྱིམ་ན་ཞི་མོ་མ་ཡོད་ཚི། ད་ད་གི་ཁུར་གི་ཁྱིམ་གི་ད་ཁུར་གི་ཧ་མ་གཉིས་ཀ་ད་ད་ད་གི་ཁུར་གི་སང་གི་ད་ཉེ་རིང་དེ་སོ་ད་ད་གི་ཞི་མོ་ཀ་ར་བ་ད་ཞི་མོ་དེར་ཡིན་ནི་ད་འདི་ཐོན་དོ་གི་ཟེར་གི་ཆེ་མེད་ནི་བརྫིས་ནི་དྲིས་ནི་དེ་ཡི་དུས་ན། ད་ད་ཆ་གི་ཞི་མོ་དེར་ཡིན་ནི་ད་ཐོན་ཐལ། ཞི་མོ་སྙིང་རྗེ་ས་དེ་མོ་ཐག་རིང་ཟིག་གི་ད་ཁྱོད་རྩ་ནས་ཨེ་གོ་ཐེ་ནི་ནི་ད་འདིར་ཡིན་ནི་ཐོན་ཁྱེར་འོང་ནི་རེད། ད་ཞི་མོ་ཞིག་ཐོན་དུས་ན་ཁྱོད་མ་ཡོད་ནི་རེད། ད་ད་གི་ཞི་མོ་ཧུ་གི་ཁྱོད་མེད་ན་ད་མོ་ཡང་ད་ཞི་ལི་རྩ་ནས་འགྱོ་དགོས་མོ་མི་འདུག་བརྫིས་ནི་ད་དེ་ཡིན་ནི་ཧུ་གི་ཁ་མི་ཉན་གི་ད། ད་ཁོང་ཆ་གི་ཙན་ཙན་གུ་གུ་གི་ཞི་མོ་བཟུང་ནི་ཞི་མོ་ཁ་བརྡ་ཡིན་ནི་ད། ད་ཧ་གི་ཁྱོད་འགྱོ་མི་ཉན། ད་ཁྱོད་ཧུ་གི་མ་ཧྲུ་ཡན་འདི་ནས་སྐྱིད་པོ་ཆེ་སྡོད་དེ། ད་ལྟ་ཆི་ད་ཅག་ཁྱོད་ལས་ཀ་འདྲ་དེ་མོ་གཅིག་གཅིག་ག་ལས་མི་དགོས། ད་ཅང་ཁྱེར་གི་གང་དགའ་གང་སྐྱིད་ཆེ་སྡོད་དེ་ད་ཆི་ད། ད་ལྟ་གི་ཞི་ལི་ཡིན་ན་ད་གང་ས་གང་ཁྱོད་རྩ་ནི་དེ་ཡིན་ན་འགྱོ་དགོས་ནི་རེད། ད་ཁོང་ཆ་གི་ཅིག་ཧུ་གི་སྐད་བསྐུར་ས་ད་དེ་མོ་ཨེ་ཆུབ་ད་དེ་ཡིན་ན་ཞི་ལི་ཕྱིར་ར་ཐོན་ཡོང་ནི་རེད། དེ་ཙི་ད་འདི་ནི་ད་ཞི་མོ་ཡིན་ན་ཁོང་ཆ་གི་ཕྱིར་ར་ཁྱོད་རྩ་ནས་འགྱོ་ག་མ་བཅུག་ཡིན་ནི་ད། ད་མཚམས་ཡིན་ན་ཞི་མོ་ཀླད་གི་ར་ནང་དུ་ན། ད་ཁྱོད་སྒུག་ནི་མ་ཧྲུ་ནི་སྐྱིད་པོ་ཡིན་ནི་བསྡད་སྡོད་ནི་རེད་བརྫིས་དུས་ན། ད་རང་ཞི་ལིའི་སྐད་ཆ་དེ་གོ་མ་ཐག་ཏུ་རྒན་ན་གི་ད་ཞི་མོ་བསྡད་སྡོད་ནི་རེད་ཟེར་ས་བོའི་ར་དེ་ཕྱོགས་ཁུར་ཀ་ཧ་ར་རྒྱུག་ནི་དེ་ཡི་དུས་ན། ཞི་མོ་ཡིན་ན་ད་མུར་ཀ་ཧུ་གི་ར་ནང་ན་བསྡད་སྡོད་ནི་རེད། ད་འགབ་གི་ཁྱིམ་ནང་ན་ད་ཅིག་མང་ང་ཟིག་གི་སྐད་ཆ་བཤད་དུ་ནི་ད་ཅིག་ཀྱག་ཀྱག་གོ་གི། ཅིག་ཞི་ལིའི་སྐད་ཆ་རེ་སོ་གོ་བཏང་ནི་མིན་ན་ཆི་ཟིག་ཡིན་ན་བསམ་ནི་ད། སྟབས་ཚིག་གི་མུར་ཀ་བསྡད་བསྡད་བོ་ས་བོ་ར་དེ་ནང་ནས་མ་ར་སྒོ་ཟིག་འབུད་རྒྱུ་བོ་ད། ད་ཞི་ལི་ཡིན་ན་ད་སུ་ར་རྒྱུག་ནི་ཡོང་ནི་དེའི་ར་སྒོ་ཐོན་རྒྱུ་བོ་ད་གཉིས་ཀ་ཐོ་ཐུག་ད་དུ་གཉིས་ཀ་ཡིན་ན་དེའི་ར་སྒོ་དེ་ནས་ཐུག་བཏང་སི། ད་རང་ང་ཞི་ལི་ཞི་མོ་འབྱར་ཞི་མོ་ཞི་ལི་འབྱར་གཉིས་ཀ་དེ་ནས་ཤིག་གི་ཤིག་གི་འབྱར་ནི་ངུ་ནི་ཧུ་བཏབ་ནི་ད། ད་རང་ང་ཤི་གསོན་ངོ་ཐུག་བཏང་ནི་ལྟ་བུའི་ད་ཅིག་གི་དགའ་སྐྱོ་གཉིས་ཀ་ཅིག་ཚད་ལས་བརྒལ་བ་ཟིག་བྱུང་ད་དུ་ནི་ད། ད་རང་ང་གཉིས་ཀ་ཤིག་གི་ཤིག་གི་ཅིག་སྐད་ཆ་ལབ་ལང་ད་ཅིག་གི་སྔོན་གི་ད་ཅིག་གི་ལོ་རྒྱུས་རྒྱུ་མཚན་ད་དེའི་བར་གི་ཅིག་སྡུག་བསྔལ་དཀའ་ངལ་རིགས་རབ་གི་ད་རྒྱུ་སྒྲུབ་ཟིག་ཡོད་ནོ་ད་ཆ་ཚང་བ་ད་གཉིས་ཀི་དེའི་རང་ནང་ནས་ཁ་བརྡ་ཡིན་ནི་ལྷོད་ལྷོད་ཡིན་ནི་བརྡ་དུ་དེ་ཡི་དུས་ན། ད་འདི་ཞི་ལི་ཡུལ་བ་སང་སོ་རེད། ད་དེ་གི་ཞི་ལི་འདི་ཉེ་རིང་སོ་རེད། ད་དེ་གི་ཞི་ལི་ཧ་མ་སོ་ཆ་ཚང་བོ་ད། ད་ཞི་ལི་ད་ཞི་མོ་འདི་གཉིས་ཀྱི་དཀའ་ངལ་སྐབས་ལས་རིག་རིག་གི་མཐའ་མཇུག་ཟིག་ག་ཡིན་ན་ད་གཉིས་ཀ་ཕྱིར་ར་འདིར་ཡིན་ནི་ཐུག་བཏང་ནོ་བོ་ད། ད་ཚང་མ་སེམས་འགུལ་ཆེན་པོ་ཐེབས། ད་ཚང་མ་ཧ་ལས་པ་ཟིག་དགའ་ནི་ད། ད་དེ་ཞི་མོ་དེ་ཡིན་ན་ད་དངོས་སུ་དེ་ཞི་ལི་སང་གི་མནའ་མ་ཡིན་ནི་ད། ད་དེ་སོག་པོའི་ས་ཆ་དེ་ནས་ད་གཉིས་ཀའི་སྟོན་མོ་ཡིན་ནི་ད་སྟོན་མོ་དེ་ཚོ་ཧ་ལས་པའི་ད་གཟབ་རྒྱས་ཀྱི་ངང་ནས་ད་ཧ་གི་སྟོན་བཤམས་ཆེན་མོ་ཡིན་ད་དུ་ད་མགྲོན་མགྲོན་དེ་ཚོ་མང་ང་ཡོང་། ད་དེ་གི་ཉེ་ལག་རྩ་བཞི་ད་ཧ་ལས་པའི་ད་དེ་མི་ཧི་གི་སྟོན་མོ་ཟིག་རྒྱ་ཆེ་བ་ཟིག་ཡིན་ད་དུ་ནི་ད། ད་ལྟ་གི་ཚང་མས་ཞི་མོའི་ཡུལ་ཕྱོགས་གི་ད་ཞི་མོའི་ཧ་མ་གཉིས་ཀ་ད་ད་ཞི་མོའི་ཉེ་ལག་རྩ་བཞི་དེ་ཚོས་ད་ཞི་མོའི་དོན་ནས་ད་སྡུག་བསྔལ་ཡིན་ནི་སེམས་སྡུག་ཡིན་ནི་ད་རང་ཆི་གོ་ཤེས་གོ་ནི་མ་རེད། ད་གི་ཆ་གི་མགྱོགས་བས་ད་བླ་མ་བུ་དུ་ནི་ད་ཞི་མོའི་ཡུལ་ཕྱོགས་ག་འགྱོ་དགོ་གི་བརྫིས་ད་དུ་ནི་ད། ད་རང་འདི་ཞི་ལི་ད་ཞི་མོ་གཉིས་ཀ་ཡིན་ན་ད་ཞི་ལི་སང་གི་ད་དུ་ནི་སྐྱབས་མྱི་ཟིག་ག་ཆ་ཙིག་ད་དུ་གཉིས་ཀ་འགྱོ་རོགས་མངགས་ད་དུ་ནི་ད། ད་འདི་ཞི་ལི་དུ་ད་ཞི་མོ་དུ་གཉིས་ཀ་ཡིན་ན་ད་སོག་པོའི་ཡུལ་གི་འདི་ཞི་ལི་དུ་སང་གི་ལོ་ནས། ད་ཞི་ལི་ད་ཞི་མོ་གཉིས་ཀའི་ཁུར་གཉིས་ཀའི་སྔོན་གི་ཕ་ཡུལ་འབྲོག་སྡེ་ཆེན་མོ་དེ་ཡིན་ན་ད་ཞི་མོའི་ཡུལ་ཕྱོགས་ཡ་བླ་མ་བུད་བཏང་སི། ད་ལྟ་གི་ཉི་མ་ཆ་ཙིག་གི་འཕྲོ་ནས་ད་ཞི་ལི་ཞི་མོ་གཉིས་ཀ་ད་ད་ལྟ་གཉིས་ཀའི་རོགས་པ་སྐྱབས་མྱི་དུ་ཆ་ཀ་ཆ་ཚང་བོ་དུ་ ད་སྔོན་གི་ཞི་མོ་ད་ཞི་ལི་གཉིས་ཀའི་ཕ་ཡུལ་གི་འབྲོག་སྡེ་ཆེན་མོ་དེའི་ད་ཞི་མོ་སང་གི་ཡུལ་བ་དེ་ཐོན་བཏང་ཟིག་ད་རང་ཨ་ཞིག་ཐོན་དུས་ན། ད་ཞི་མོའི་མ་རྒན་རེད། ཞི་མོའི་ཨ་ཆེ་རེད། ད་རང་ཞི་མོའི་སྤུན་ཡ་མ་ཆུང་བ་རེད། ཞི་མོའི་ཞི་ལི་དེ་སོ་ད་ཡུལ་དུ་ལག་ཆགས་བསྡད་ཡོད་ཙི། ད་རང་ཚང་མ་ད་ཧ་ལས་ནི་ཧང་སང་ནི་དགའ་ནི་ད་ད་རང་ཞིག་གི་ཞིག་འབྱར་ནི་ངུ་ནི་ད་ད་རང་ཤི་གསོན་ངོ་ཐུག་ནི་ལྟ་བུའི་དགའ་སྤྲོ་ཟེར་རྒྱུ་བོ་དེ་དངོས་སུ་མྱངས་ནི་ད། ད་ཉི་མ་མང་ཟིག་ཆ་ག་དེ་ནས་སྐྱིད་པོ་ཡིན་ནི་ད་རྒྱུ་མཚན་ལོ་རྒྱུས་ཆ་ཚང་བོ་དེ་བཤད་དུ་ནི་ད་དེ་ཡིན་ནི་བསྡད་ཙི། དེ་ནས་ད་ཡང་འདི་ཞི་ལི་ཞི་མོ་དེ་གཉིས་ཀ་ད་དེ་གི་སྔོན་གི་སོག་པོ་ནས་ད་གཉིས་ཀ་རོགས་ཡིན་ནི་ཡོང་བ་ནི་དེ་རོགས་པ་དེ་ཆ་གི་ཚང་མས་ད་རོགས་ཡིན་ད་དེ་ནི་ད་ད་ཞི་མོའི་ཕ་གི་ཡུལ་ཕྱོགས་དེ་སོང་ནི་ད་ད་ཞི་མོའི་ཕ་སང་ང་ཐོན་བཏང་ཟིག་ད་རང་ཞི་མོའི་ཕ་སང་ང་ཐོན་ནི་ད་རང་ཞི་མོའི་ཕ་ད་ད་རང་ཞི་མོའི་དེ་གི་ཕ་གི་རྒན་མོ་མིར་གི་མ་ཡར་ཅང་པོ་ད་ད་དེ་ན་ཞི་མོའི་ཕ་སང་གི་ལོ་ཡོད་ནི་མིར་གི་ཕ་གཅིག་ནི་མ་མི་གཅིག་ནི་ད་དེ་གི་སྤུན་ཡ་དེ་སོ་ད་ཚང་མ་དེ་ནི་མཉམ་འཛོམས་བྱུང་ནི་ད་རང་དེ་ཕ་དེ་ཡིན་ན་ར་ཀྱག་ཀྱག་གི་དགའ་ནི་ད་ད་རང་ཆ་ག་དེ་ནི་སྐྱིད་པོ་ཡིན་ནི་ཉི་མ་མང་ང་སྐྱིད་པོ་ཡིན་ནི་བསྡད་དེ་ནི་ད་ད་རང་ཐམས་ཅད་གི་འདུག་རྒྱུ་ཤི་གསོན་ངོ་ཐུག་ནི་ལྟ་བུའི་དགའ་སྤྲོ་ཟེར་རྒྱུ་བོ་དེ་ད་དེ་ནི་དངོས་སུ་མྱངས་ནི་ད་ད་ཞིག་གི་ཞིག་གི་ཅིག་གི་སྐད་ཆ་ལབ་གླེང་ད་ཅིག་གི་ལོ་རྒྱུས་གཏམ་གླེང་ད་སྔོན་གི་བརྒྱུད་རིམ་ཆི་ཟིག་ཡོད་ན་ཚང་མ་ཞིབ་ཚགས་གི་བཤད་དེ་ནི་ད་ད་དེ་ནི་ཉི་མ་མང་ང་བསྡད་དེ་ནི་ད། ད་དེ་གི་ཞི་ལི་ད་ཞི་མོ་ད་དེ་གཉིས་ཀའི་རོགས་པ་ཆ་ག་དེ་ཆ་ག་ད་ཞི་མོའི་ཕ་རྒན་ད་ཞི་མོའི་ཕ་རྒན་གི་ཡང་ད་རོགས་པ་ཆ་ཙིག་ཁྲིད་དེ་ནི་ད་ད་དེ་ནི་རྒྱུ་ནོམ་པ་མང་ང་བཀའ་ད་དེ་ནི་ད་ཞི་མོའི་ཕ་རྒན་སང་གི་ལོ་ནི་ད་འདི་ཆ་ཀུན་པོ་ལམ་མ་བུད་ད་དེ་ནི་ད་ད་སྔོན་ན་རྫོང་ཟིག་གི་མཐའ་ཁ་ནི་རྒན་མོ་ཁེར་འདུག་ཟིག་གི་ཞི་མོ་བདག་ཡིན་འདུག་ས་བོ་དེའི་རྒན་མོ་ཁེར་འདུག་མ་བོ་དེའི་ལོ་ཐོན་ནི་ནི་ད། ད་དེ་ཆ་གི་དེ་རྒན་མོ་ཁེར་འདུག་མ་བོ་དེ་ད་རང་ཁ་དྲོ་ཡི་བཀྲ་ཤིས་ཡི། ད་རང་དེ་རྒན་མོ་ཁེར་འདུག་མ་བོ་དེ་རྒྱུ་ནོམ་པ་མང་ང་བྱིན། ད་དེ་ཆ་གི་ཡིན་ན་དེ་རྒན་མོ་ཁེར་འདུག་མ་བོ་དེའི་རྩིབ་ནས་ད་རང་ར་ཧུག་དེར་ཡིན་ནི་བསྡད་དེ་ནི་ད་ཞག་མ་གཉིས་གསུམ་ཟིག་ག་ད་དེ་ཞི་མོ་ད་རྒན་མོ་ཁེར་འདུག་མ་བོ་གཉིས་ཀི་ཡིན་ན་ཁ་བརྡ་ལབ་གླེང་མང་ཡི་བསྡད་དེ་ནི་ད། ད་དེ་ནས་ཡང་ད་ལམ་མ་བུད་དེ་ནི་ད་ད་འདི་ཆ་ག་ཡིན་ན། ད་དེ་ནས་ཧ་ལས་ད་མ་ར་ས་ཆ་ཐག་རིང་ཟིག་གི། ད་ཡ་ར་རི་ཟིག་གི་རྩེ་མོ་ན་སྔགས་པ་དགོན་པ་ཟིག་ཡོད་ས་བོ། ད་ཞི་མོ་སྔ་ན་སྨྱོ་ནི་སྡོམ་ནི་ད་ད་དེ་ཟིག་ག་ཐོན་འཇོག་ས་བོ། ད་དེའི་སྔགས་པ་དགོན་པ་དེའི་ནང་ང་ད་འདི་ཆ་བོ་བུད་སོང་ཟིག་ད་ད་གི་འདི་ཆ་བོ་སྔགས་པ་དགོན་པ་དེའི་ནང་ང་ཐོན་ནི་ནི་ད་ད་སྔོན་གི་སྔགས་པ་ལོ་ལོན་པོ་དེའི་ལོ་སོང་ད་དེ་དེའི་སྔགས་པ་ལོ་ལོན་པོ་དེ་ཡང་ད་འདི་ཆ་གི་བཀའ་དྲིན་ད་ཐུགས་རྗེ་ཞུས་ད་དེ་ནི་ད་རྒྱུ་ནོམ་པ་ད་དེ་མི་གི། ད་ཡ་ར་སྔགས་པ་དེ་འབུལ་བ་ད་དགོན་པ་དེ་འཇོག་པ་ཡི་ད་དེ་ནི་ད། ད་ལྟ་གི་སྔོན་གི་ཞི་མོ་ཆུང་ཆུང་བོ་བསད་བཅོག་རྒྱུ། དེའི་དགེ་རྩ་ད་དེ་བསྔོ་རྟེན་འཇོག་རྒྱུ་དེ་སྐྱབས་འཇུག་ཞུ་རྒྱུ་གི་ད་རྒྱུ་ནོར་ལ་སོགས་པ་མང་དེ་དགོན་པ་དེའི་ནང་ནས་འབུལ་ནི་ད། ད་དེ་དགོན་པ་དེའི་ནང་ནས་དེ་ཞི་མོ་དེའི་དགེ་རྩ་ད་འདི་ཆ་གི་ཆོས་དགེ་བ་ཟིག་ཧ་ལས་པ་ཟིག་སྒྲུབ་ད་དེ་ནི་ད། ད་ལྟ་གི་ཕྱིར་ར་སོང་ནི་ད། ད་སྔ་ན་ཞི་མོ་མནའ་མ་འགྱོ་ས་སང་གི། ད་འདི་ཞི་མོ་ཆུང་ཆུང་བོ་དེ་བསད་བཏང་ནོ་དེའི་སྐོར་གི། ད་འདི་བར་གི་གྱོད་ཁ་ཁ་མཆུ་ད་སྐད་ཆ་དེ་སོ་ཆ་ཚང་བོ་དེ་ད་ཧ་ར་སི་ར་ཡག་པ་ཡི་བཤད་གཙང་མ་ཡིན་ནི། ད་ཕན་ཚུན་གི་བར་ན་ཅིག་ནོག་རྒྱུ་བཤད་རྒྱུ་གཅིག་གཅིག་ག་མེད་ནི་ཡི་ད་དེ་ནི་ད། མཐའ་མཇུག་འདི་ཆ་ག་ཚང་མ་ཕྱིར་ར། ད་ཞི་ལི་ད་ཞི་མོ་གཉིས་ཀའི་ཡུལ་ཕྱོགས་གི་འབྲོག་སྡེ་ཆེན་མོ་དེ་ཐོན་ནི་ནི་ད། ད་ཞི་མོ་སང་གི་ལོ་ནས་སྟག་ད་རྟེན་འབྲེལ་བཟང་ནས་ཉི་མ་ཟིག་ག་བལྟས་ད་དེ་ནི་ད། ད་འདི་ཞི་ལི་ད་ཞི་མོ་གཉིས་ཀ་སྟོན་མོ་ད་སྟོན་ཆེན་རྒྱ་ཆེ་བ་ཟིག་ཡི་ད་དེ་ནི་ད། ད་ས་ཆ་ཡུལ་ཁམས་འབྲོག་སྡེ་ཆེན་མོ་དེ་གི་ད་ཁ་རྟ་འགྲོ་བཟང་ཉེ་ལག་རྩ་བཞི་ད་འགྲོ་མགྲོན་མང་ངོ་བོས་ད་དེ་ནི་ད་ཉི་མ་མང་གི་རིང་ཁ་ད་སྐྱིད་པོ་ཡིན་ནི་ད། ད་ད་གི་ཞི་མོ་མིར་ཀ་ཕ་རྒན་གི་བྱིན་ནི་རྒྱུ་སྐལ་ད། ད་མིར་ཀ་མ་རྒན་གི་བྱིན་ནི་རྒྱུ་སྐལ། ད་མིར་ཀ་ཤ་ཉེ་མ་སོ་བྱིན་ནོ་རྒྱུ་སྐལ། ད་ད་གི་མིར་ཀ་ཞི་ལི་ད་ཆ་ཚང་བོ་དེ། ད་མིར་ཀ་ཕ་མ་གཉིས་ཀ་ད་མིར་ཀ་ཨ་ཆེ་ད་མིར་ཀ་སྤུན་ཡ་མ་ད་ཆ་ཚང་བོ་དེ་སྐྱ་ནི་ད། ད་འདི་ཆ་ཀ་ཚང་མ་ད་ཞི་ལི་སང་ཡོད་ས་བོ་སོག་པོའི་ཡུལ་དེ་ཐོན་བཏང་ཟིག་ད་ད་གི་འདི་ཆ་ཀ་སོག་པོའི་ཡུལ་རེ་ཐོན་ནི་ནི་ད། ད་ཡང་ཉི་མ་མང་གི་རིང་ཁ་ད་སོག་པོའི་ཡུལ་ནས་སྐྱིད་པོ་ཡི་སྟོན་མོ་ཡིན་ནི་ད། ད་ཞི་མོ་འདུག་རོགས་ཡིན་ནི་དེ་ཡིན་ནི་བསྡད་དེ་ནི་ད། ད་ད་གི་ཞི་མོའི་ཕ་མ་ད་ཉེ་རིང་དེ་སོ་ཆ་ཚང་བོ་ཡིན་ན་ད་ཕྱིར་ར་ལོག་སོང་ནི། ད་ད་གི་འདི་ཞི་མོ་དེ་ཡིན་ན་ད་མིར་གི་ཚེ་གང་བོ་སྡུག་འདྲ་མི་འདྲ་བོ་དེ་རིག་རིག་གི་མཐའ་མཇུག་ཡིན་ན། ད་སྐྱིད་ཀ་ར་མའི་ཀོ་རྩེ་ཡི་སྡུག་གི་ལོ་མ་ནག་རིལ་མ་ཆེ་བསྐུར། ད་མིར་ཀ་སོག་པོའི་ཡུལ་ནས་ཚེ་གང་བོ་སྐྱིད་པོ་ཡིན་ནི་བསྡད་བཏང་ནི་དེ་མོ་ཟིག་གི་གཏམ་རྒྱུད་རེད། ད་ཡིན་ན་གནས་འགྲོ་བུ་མོ་ཟིག་གི་ལས་དབང་ཟེར་གོ་ནོའི་གཏམ་རྒྱུད་འདི་ཡོངས་སུ་བཤད་ཚར་སོང་ནོ་དེ་མོ་ཟིག་རེད།